འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ། ཡ། སྣང་བ་སྐྱིད་པོ་རེད། བོད་ལྗོངས་ལ་ལྷ་ས་ཡོད། ཁམས་པ་ལ་སྡེ་དགེ་ཡོད་ཟེར་ལེ་རེད། གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ང་ད་ལྟ་འདྲ་ཞིག་ནི་སྡེ་དགེ་ལ་སླེབས་ཚར་གོ། སྡེ་དགེ་ས་ཆ་སླེབས་ཚར། ད་གཞས་ཅིག་གཏོང་མ་ནི། འོ་རེད། ཨེ་མ། ང་ཡི་ཕ་ཡུལ་སྡེ་དགེ་ས་ཆ་རེད། བོད་གེ་སར་འཁྲུངས་པའི་གནས་མཆོག་ང་ཡི་ཕ་ཡུལ་རེད། དགའ་སྤྲོའི་གླིང་ཁ་སྐབས་བཞི་བ། ང་ཚོ་མཉམ་དུ་གླིང་ག་གཏོང་། དགའ་སྤྲོའི་གླིང་ཁ་སྐབས་བཞི་བ། ང་ཚོ་མཉམ་དུ་གླིང་ག་གཏོང་། དགའ་སྤྲོའི་གླིང་ཁ་སྐབས་བཞི་བ། ང་ཚོ་མཉམ་དུ་གླིང་ག་གཏོང་། བཟོ་གནས་ཁམས་པ། དེ་རེད། བཟོ་གནས། འདི་དེ་རེད། 知ってます。 ཁྱེད་དེ་མགོ་ལྕགས་དེ་ཤི། མགོ་ལ་བཏགས་ད་དེ། འདི་ས་གི་ཡིན་ར་སྡེ་དགེ་གི། ཨོ་ལེ། ཡག་གི། ག་ན་རི་མོ་ཏོག་ཏོག་གི་ར། ག་ན། བ་འགྲོ་ཆོག་གི་ཤི། སྡེ་དགེ་གེ་སར་རྒྱལ་པོ་གི་འཁྲུངས་ས་རེད། དེ་ལས་ཤི། ཨོ་ལེ། དེ་ཇོ་རུ། ཇོ་རུ་ཚོ་དེ་གེ་སར་རྒྱལ་པོ་གི་ན་ཡོང་ནི་དུས་གི་མིང་རེད་ཇོ་རུ། ཨོ་ཆུང་འདྲིས་གི། ཨོ། ཇོ་རུ་ཇོ་རུ། ཇོ་རུ་ཟེར་ནི་ར་མྱིང་ང་ཆུང་འདྲིས། ད་སྡེ་དགེ་ཚོ་སྐད་གྲགས་ཆེ་པོ་རེད། སྤྱིར་བཏང་བས་དེ། ད་རྫོང་སྡེ་དགེ་རྫོང་རེད་ད་ར། དེ་སྡེ་དགེ་རྫོང་བས་དེ། སྨན་ཤོད་ཟེར་ནི་རེད། རྫོང་སར་ཟེར་ནི་རེད། དེ་ཚོ་བོད་ཁམས་ཡོངས་ལ་ཡོངས་གྲགས་རེད། སྐད་གྲགས་ཆེ་པོ་རེད། ངས་སྡེ་དགེ་ཐེངས་དང་པོ་ཤེས་རེད། ང་ཚོ་དེ་ལ་བརྙན་འཕྲིན་ཟེར་རྒྱུ་རེད། ཨོ་ལེ། བརྙན་འཕྲིན་གི་འཁྲབ་ཚིག་ནང་ན་ང་དེ་མོ་ཚིག་ཟིག་དེ་དེ་བཞིན་ངས་སྡེ་དགེ་ཐེངས་དང་པོ་གོ་ནོ་རེད། ཁྱོད་ལོ། ཡིན་ཁྱོད། ཨོ་ང་ར་ཐེངས་དང་པོ་རེད། ང་ཁར་སང་ཐོན། ཁྱོད་ནམ་ཐོན། ང་ཁར་སང་ཁེ་ཡིན། ཨོ་ཨོ་ད་རེས་ན་ཚོ་ཞབས་ སྐད་གྲགས་ཅན་དེ་རེད། ཡ་ཡ་ཡ། ད་རེས་འུ་ཚོ་ལོ་ཆུང་གཉིས་ཕེབས་ཡོང་ཟེར་ཟེར་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ། ད་ཕེབས་ཤོག་ཨོ་ཡ་ཨོ་ཡ། ང་གཉིས་ཀ་ང་གཉིས་ངོ་སྤྲོད་ཟེར། ཡ། ལེ་ཤི་ང་ཅི་ཤི་ཡ། ང་ཟླ་བཟང་རྒྱ་མཚོ་ཟེར། ལགས་སེ། ཤེས་དུ་ཤེས་དུ་སྤྲང་མོ་རེད་མྱོང་ཨ། མཚོ་སྔོན་རྨ་ལྷོ་གི་ཡིན་རུ་གོ། ང་གཉིས་ཀ་ང་གཉིས་ཕ་ཡུལ་གཅིག་ཡིན། ཕ་ཡུལ་གཅིག་པ་རེད། རེད་རེད་རེད། ང་གཉིས་བསྟན་འཛིན་ལྷ་མོ་ཅི་ནི་ད་གི་ཕ་ཡུལ་ཀན་ལྷོ་རྨ་ཆུ་གི་རེད། མདའ་ཡང་ནང་ནང་ཡིན་ནོ་ཁྱེད་རང་རེད་འདུག་གོ། དགའ་བསུ་དགའ་བསུ་དགའ་བསུ། གཉིས་ཆ་ལོ་ད་རེས་ན་ཐོན་ཉེ་འདུག་བཀའ་དྲིན་ཆེ། ལགས་སེ། ཡོ། ཨོ་ཨོ། ཨོ་ཡ་ཨོ་ཡ། ཡ་ཡ་ཡ། ད་རེས་འུ་ཚོ་དགའ་སྤྲོའི་གླིང་ཁ་ནང་ཕལ་ཆེར་ལོ་ཆུང་ཤོས་ཡིན་ས་རེད་བུ་མོ། བསྟན་འཛིན་ལྷ་མོ། སློབ་ཆེན་ལྟ་བ་ཡིན་ས། ལོ་རིམ་གསུམ་པ། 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 ལགས་སོ་ལགས་སོ། དེ་འདྲ་དུ་ཨ་འདྲེ་ཚང་མ་ཨ་ཀོ་དུ་ཨ་ཅེ་ཚོ་དང་མཉམ་པོ་དགའ་སྤྲོའི་གླིང་ཁ་ནང་ཤོད་འོང་དུས། མ་ལོ་ལོ་འདྲ་ཅི་རེད་པ། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ད་ཕོ་གསར་རྫིག་པོ་རེད། བུ་མོ་སྐྱེ་ལོ་ཅན་གསར་པོ་རེ་མཐོང་ད་ག་ན་ཨ་རེ་ཉི་ས་རེད་དོ། མ་རེད། དེ་རིང་ང་གཉིས་ན་དེ་དགའ་སྤྲོ་གླིང་ག་སྐབས་བཞི་པ་བརྙན་ལེན་དགོས་ཟེར། ཁྱེད་ཚོ་ན་མེད་བཟོ་དུས་ད་ཆི་རེད། ངེད་གཉིས་ཀྱི་ངས་ཁྱེད་གཉིས་སྒུག་བསྡད་འདུག་ཁྱེད་གཉིས་འབུ་བརྐོ་འགྲོ་སོང་ནས་ནོ། ངེད་གཉིས་ལ་ཁ་འབུ་གཅིག་བརྐོ་དེ་ཡོད་ཟེར། ཨི་ཤོང་ངོ་ན་འབུ་སྤྲང་མོ་ད་ཡ། ཀི་ར་ཅི་ད། འབུ་ཆི་མོ་ཟིག་རྙེད་དང་དེ་རིང་། འབུ་གཅིག་དེ་ཤེས་ཀི། དགའ་བསུ་དགའ་བསུ། ལགས་སེ་ལགས་སེ། ད་དུ་ལ་མ་ཐུབ་ང་ཚོ་བརྙན་ལེན་དགོས་རེད་ཟེར། བརྙན་ལེན་དགོས་ཟེར་ཨོ། ཡ་ཚང་མ་མཉམ་དུ་ང་ཚོ་པར་ཅིག་རྒྱག་ན་འདི་ནས། ཡ་ཡ་ཡ། བརྙན་ལེན་འགྲོ་དགོས་ཟེར། བསམ། ཡེ། སྙན་ཞུ་ཆེན་པོ་རེད་འདུག་ང་ཡིན་ན་ཐེངས་གསུམ་པ་རེད། དགའ་སྤྲོ་གླིང་ག་ཡིན་ན་ཐེངས་བཞི་པ་རེད། དངོས་གནས་ཟེར་ན་རང་གི་ཁྱིམ་འདྲ་བོ་འགྲོ་དེ་འདྲ་གི་རྣམ་པ་འགྲོ་འདུག་དེ་ད་ཨ་ནི་ཕ་སང་ཙི་ཚུ་ནི་ཚུ་གསུམ་ཙི་དེ་སྐྱོ་གུ་འདི་ན་རེད་ག་ལ། རེད། ང་ཚོ་ཁ་སྐད་བཤད་རེད། ད་ཕོ་གསར་རྫས་དགོས་ན་རྫ་རྡོ་སྒྲིག་སྒྲིག་བས་ད་ཟེར། རེད། ད་རྒན་ལགས་ད་རྔམ་སྐྲག་ཅིག་ཡོད་རྒྱུ་མ་རེད་ད་ལ། ང་ལའང་ད་རེས་དཀའ་མོ་འདྲ་ཅིག་རེད་ག་སྔ་མ་འདྲ་ཅིག་ནི་ང་མདོ་འཛིན་པ། རེད་ལ། ད་རེས་འདྲ་ཅིག་ནི་སྐུ་མགྲོན་གི་གྲས་ཡ་འོང་ར། ང་སེམས་ནད་ཆེ་ཤོས་ཅིག་ཡིན། སེམས་ནད་ཆེ་ཤོས་ག་རེ་གི་ལ། ཁྱོད་སྐད་ཆ་ཚང་མ་དེ་འཕྲོ་བུ་འདྲ་ས་གི། ད་ང་ཚོའི་མི་གི་གཤིས་ཀ་ཟེར་གྱི་དེ་འདྲ་ཅིག་ནི་བསྒྱུར་དགོས་ནི་དཔེ་མ་སྲིད་པ་དཀའ་བོ་རེད་བ། མདོ་འཛིན་བྱས་ནས་ད་ཕལ་ཆེར་ལོ་12་ཙམ་འགྲོ་ལེ་རེད། སེམས་ནད་ཆེ་ཤོས་དེ་རོགས་པ་གི་སྐད་ཆ་ཚང་མ་ང་རང་གི་འཕྲོ་འདྲི་ཏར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 ་བྱེད་ད། ངའི་སེམས་ནད་ག་རེ། ངའི་སེམས་ནད་དེ་འདི་རེད་བྱས་ཏེ་རིག་འདུག་དེ་ཨ་རྒན་ལགས་རིག་ད་ཆེ་བྱས་ཏེ་ཨ། ད་སང་ཉིན་ནས་རྒན་ལགས་ལ་དངོས་གནས་བྱས་ན་ཧང་གོ་ཏིང་གི་མེད་འཇོག་ཞིག་སྤྲད་དགོས་ཀྱི་འདུག་སང་ཉིན་ང་ཏིང་ག་མེད་འཇོག་ཅིག་ག་ཡ། ཨ་ར་བ་དེ་ཡག་པོ་ཞིག་རེད། རེད་རེད། ཨ་ནི་ང་ཏིང་གི་ཡོད་འཇོག་ཞིག་སྤྲད་རེད་བྱས། དེ་སྐྱོན་ཡོད་མ་རེད། ག་རེ་ཟེར་ན། གཟུགས་པོ་མཐོང་ནི་རི་ལ་གནོད་ཟེར་གི་རེད་བ། རེད། རེད། དེ་ཡིན་དུས་ག་རེ་ཟེར་ན། ཤེས་རབ་དང་བློ་གྲོས་དེ་ཚོ་གང་ག་ལོ་རིལ་རིལ་ཅིག་བཞག་ཡོད། ཆུང་ཆུང་ཅིག་ཡོད་མ་རེད། རབ་ཤེས་རབ་ཤེས། དབང་འདུས་ཚོ་སྡེ་དགེ་མང་པོ་འོང་ཨེ་མྱོང་། ཡོང་མ་མྱོང་། ཐེངས་དང་པོ་ཡིན་ད། ཨ་ནི། པ་ཆེན་འོ་རྒྱ་མང་པོ་འོང་མྱོང་ཡོད་ཀྱི་རེད། ང་ཐེངས་དང་པོ་རྒན་དབང་འདུས་ཚོ་ཁྲིད་བཙལ་འདུག་ད་རེས། ཡ་ཁྱོད་ཐེངས་ ཐེངས་དང་པོ་ཡིན་ནས། ཡིན།